རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་ཤེས་བྱ་གསར་བ་གི་དོན་དག་དེ་ངོ་སྤྲོད་ནང་ལོགས་ལ་ནི་ནམ་རྒྱུན་བོད་ཡིག་གི་འབྲེལ་བ་ཡོད་པ་དེ་མ་ཡིན་པ། སྤྱིར་བཏང་གི་སོ་སོ་གི་ནི་གནམ་གྲུ་འཛིན་བྱང་རྟོགས་ཡ་གི། གནམ་གྲུ་འཛིན་བྱང་ག་འདྲའི་གོང་ཁེ་བོ་དྲ་ཐོག་ནས་བཙལ་དགོས་རེད། དེའི་སྐོར་ལ་ངོ་སྤྲོད་བྱེད་ཡ་དང་མཉམ་དུ་ནི་གནམ་གྲུ་འཛིན་བྱང་གོང་ཁེ་བོ་བཙལ་ས་གི་ཝེབ་སའིཊ་དེ་འདྲའི་དྲ་རྒྱ་གསུམ་ངོ་སྤྲོད་བྱས་ཡིན། འདིའི་དྲ་རྒྱ་གསུམ་འདི་ག་རེ་བྱེད་དགོས་རེད་ལབ་ན་ནི་ང་ཚོ་གནམ་གྲུ་འཛིན་བྱང་རྟོགས་ས་གཅིག་པོ་མ་ཡིན་པའི་ནམ་རྒྱུན་ང་ཚོ་ནི་VIA་འདྲ་བོ་དང་Make My Trip་ཟེར་ཡ་དང་འདི་འདྲའི་གནམ་གྲུ་འཛིན་བྱང་རྟོགས་ས་གཅིག་སྒང་ལ་འགྲོ་ནས་ང་ཚོ་ལྟ་ཡིན་ན་ནི་ནམ་རྒྱུན་གོང་ཁེ་བོ་རག་གི་མ་རེད། ཁོང་ཚོ་ནི་རེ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 ་ལ་ནི་གནམ་གྲུ་འཛིན་བྱང་རྟོགས་ས་རེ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 ་ལ་ཁོང་ཚོ་སྒང་ལ་ཁྲལ་རྒྱག་ཡ་འདྲ་བོ་དང་དེ་འདྲའི་སྒང་ལ་ནི་མ་འདྲ་བ་མ་འདྲ་བ་མ་འདྲ་ཡོད་རེད། ཡིན་ན་ད་ལྟ་ངས་གནམ་གྲུ་འཛིན་བྱང་རྟོགས་ས་བཙལ་ས་དེ་གི་དྲ་རྒྱ་དེའི་ནང་ལ་ག་རེ་བྱེད་དགོས་རེད་ལབ་ན་ནི། སྤྱིར་བཏང་གི་ནི་ཝེབ་སའིཊ་སྒང་ལ་ནི་དྲ་ཐོག་ལ་ཡོད་རྒྱུ། གནམ་གྲུ་འཛིན་བྱང་ནི་གོང་ཁེ་ཤོས། སྟབས་བདེ་ཤོས། ཡག་ཤོས་ག་བ་ཡོད་རེད་ནི་དེ་ཚོ་མཉམ་དུ་ཁོ་རང་བཙལ་ཡོང་གི་རེད། མཉམ་དུ་བཙལ་ཡོང་ནས་ནི་ཁྱོད་དེ་ནི་དྲ་རྒྱ་འདིའི་སྒང་ལ་གཏོགས་ན་གོང་ཚད་འདི་རེད། དྲ་རྒྱ་འདིའི་སྒང་ལ་གཏོགས་ན་གོང་ཚད་འདི་རེད་ལབ་ནས་ཁོ་རང་གཅིག་གཅིག་ཚང་མ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་དེ་ཡིན་ས་ནི་གནམ་གྲུ་གོང་ཚད་བདེ་བོ་རག་གི་རེད། ཨ་ནི་གནམ་གྲུ་ཡག་ཤོས་དགོས་ན་ཡག་ཤོས་རག་གི་རེད། གནམ་གྲུ་མགྱོགས་པ་དེ་དགོས་ན་མགྱོགས་ཤོས་དེ་རག་གི་རེད། ཨོ་ཁེ། དང་པོ་དེ་ནི་ང་ཚོ་དེ་གཅིག་དེ་ནི་Skyscanner་ཟེར་ཡ་གཅིག་དྲ་རྒྱ་གཅིག་ཡོད་རེད། དེ་ཡིན་ན་ནི་ཁོ་སོ་སོ་གི་ནི་ཁ་པར་ནང་ནམ་རྒྱུན་ཉར་ན་འགྲིག་གི་རེད། ཁ་པར་ནང་ན་ཨ་ནི་ད་ནི་འདི་མཉེན་ཆས་དེ་ལེན་ཡོད་རེད། མཉེན་ཆས་དེ་ཕབ་ལེན་བྱས་ནས་ག་དུས་ན་སོ་སོ་ནི་ཇི་མེལ་ཁ་འདྲ་བོ་དང་དེ་ནང་ལ་ག་བྱས་ནི་ཡར་མར་འགྲོ་ན་ག་དུས་ན་གནམ་གྲུ་འཛིན་བྱང་དེའི་སྒང་ལ་ནི་བཙལ་ན་འགྲིག་གི་རེད། ཨ་ནི་སོ་སོ་གི་རྟོགས་ཡ་མ་ཡིན་པ་ཡང་གནམ་གྲུ་འཛིན་བྱང་གཞན་པ་ཨ་ནི་ཉོ་ས་དེ་འདྲ་ཅིག་ལ་འགྲོ་ན་ཡང་དང་པོ་ནས་སོ་སོ་བཙལ་ནས་ནི་གནམ་གྲུ་དེ་གོང་ཚད་དང་གནམ་གྲུ་གི་ནི་ཨང་གྲངས་དང་དེ་ཚོ་ཚང་མ་ནི་ལེན་ནས་ཆུ་ཚོད་དང་དེ་ཚོ་ཚང་མ་བྱས་ནས་ནི་གནམ་གྲུ་འཛིན་བྱང་རྟོགས་ས་ཚོ་སོང་ནས་ནི་ཁོ་དེ་རྟོགས་ཤོག་ལབ་ན་ནི་དེ་གོང་ཚད་ད་ནི་སོ་སོ་གི་ཧ་གོ་གི་རེད། དེ་འདྲ་ཅིག་ཉོ་ཐུབ་གི་རེད། ད་དེ་ཡིན་ན་ནི་ག་རེ་རེད་ལབ་ན་ད། ང་ཚོ་ནི་ལོ་སར་ལ་ད་བོད་པ་གི་ལོ་སར་འགོ་ར་ཕལ་ཆེར་ལྡི་ལི་ནས་འགྲོ་བ་ཆེ། ལྡི་ལི་ནས་ལྷོ་ཕྱོགས་ལ་འགྲོ་ག་སྦེང་ལོར་ཆེ། ཨ་ནི་ལོ་སར་དུ་ད་རེས་28་གི་ཉི་མ་རེད། ད་ངས་ཕྱིན་ན་ནི་བདུན་གི་ལ་ཁ་བྱ་འདུག་འདི་འདྲ་བོ་ན་ནི་ཕར་ལོག་ནས་ཚུར་ཡོང་བ་དང་ཕར་ལོག་ཡ་གཅིག་པོ་རེད། ད་ངས་འདི་ཕར་ལོག་ཡ་གཅིག་པོ་བྱ་ལ། དེ་ནས་འདི་གི་སྒང་ལ་ནི་ཚོན་ཁྲ་མང་ཅིག་འདུག་ཚོན་ཁྲ་ལྗང་ཁུ་ལྗང་ཁུ་ཡོད་རྒྱུ་དེ་ཚོ་ནི་ཁྱོད་ལྗང་ཁུ་ཡོད་རྒྱུ་དེ་ཉི་མ་གནམ་གྲུ་འཛིན་བྱང་ཉོ་ན་སྤྱིའི་ཆ་ནས་གནམ་གྲུ་འཛིན་བྱང་དེ་ཉི་མ་གོང་ཁེ་བ་རེད་ལབ་གོ་རེད། ཨ་ནི་དམར་སེར་འདྲ་བོ་དང་དམར་སེར་འདྲ་བོ་དེ་སེར་བོ་དེ་ག་རེ་ཟེར་ན་གནམ་གྲུ་གོང་དེ་ཟེར་ནས་འབྲིང་བ་དེ་རེད། དམར་བོ་ཆགས་བསྡད་རྒྱུ་དེ་ཚོ་གནམ་གྲུ་གོང་ཆེན་པོ་རེད། སྔོན་པོ་དེ་ད་ནས་མི་སུ་མར་ད་ཡང་ངས་ད་ལྟ་འདིའི་སྒང་ལ་མནན་ཚར། 27་ལ་མནན་ཚར་ར་དེ། 27་ལ་མནན་ཚར་ཚེ་སྔོན་པོ་ཆགས་བསྡད་རེད། ཨ་ནི་ད་27་གི་ཉི་མ་འགྲོ་ན་28་གི་ཉི་མ་ང་ཚོ་ལོ་སར་རེད། 27་ལ་སྦེང་ལོར་ར་ཐོན། ཨ་ནི་དགོང་དག་ཡར་ལོག་བྱས་ན་ནི་སྦེ་ལ་ཀོ་བི་སླེབས་འགྲོ་གི་འདུག་ཨེ་པོ་ལོ་ཆི། ད་མི་ཡིན་ན་ད་འདི་སོ་སོ་གི་ནི་གནམ་གྲུ་ནང་ལ་ཡང་ག་རེ་བདམས་ཡ་འདྲ་བོ་དང་ཨ་ནི་དེ་ཚོ་བི་ཛི་ནེ་སི་དང་ཕར་སི་ཊི་ཀི་ལ་དང་འདི་ཁྱད་པར་ཡོད་རེད། ད་ཨེ་ཀོ་ནོ་མི་བདམས་ཤོག་ད་འདི་ཡིན་ན་ག་རེ་ལབ་ན་ནི། འདི་གནམ་གྲུ་ནི་ཡག་ཤོས་དེ་རེད་ལབ་དགོས་རེད། ད་ཕལ་ཆེར་ད་འདི་གནམ་གྲུ་ཡག་ཤོས་ལབ་ན་ད་གནམ་གྲུ་གི་ནང་ལོགས་ནས་བཟང་ང་འདྲ་མང་ཡོད་ར། གནམ་གྲུ་ཁྱོད་རང་ཡག་ག་འདྲ་བོ་བདམས་ན་བེ་སི་ཊི་ཡག་ག་འདྲ་བོ་དེ་རེད་ལབ་དགོས་རེད། ཨ་ནི་འདི་གོང་ཆུང་ཤོས་རེད། འདི་མགྱོགས་ཤོས་རེད། ད་ལམ་སང་འགྲོ་དགོས་ན་ནི་ད་འདི་འདྲ་བོ་ན་ཆུ་ཚོད་2་གི་ནང་སླེབས་རྒྱུ་རེད་འདུག་འདི་ཆུ་ཚོད་6་ཅིག་འགོར་དགོས་ན་ཕལ་ཆེར་མང་ཆེ་བ་སྤ་རོ་ལ་ནི་བརྗེ་བོ་རྒྱག་གི་ཡོད་རེད། ད་ང་ཚོ་གནམ་གྲུ་གོང་ཁེ་བོ་དགོས་ར། ཁེ་བོ་དེ་མནན་ཤོག་ཁེ་བོ་དེ་མནན་ན་ནི་ག་རེ་འདུག་ཨ་ནི་6000་ཅན་པ་ཅིག་འདུག་ཨ་ནི་6270་ཅན་པ་ཅིག་འདུག་ཆུ་ཚོད་5་དང་སྐར་མ་50་ལ་འཕུར། ཨ་ནི་ཕ་གི་ལ་ཆུ་ཚོད་12་ལ་སླེབས་དགོས་ན་སྤ་རོ་ལ་བརྗེ་བོ་ཅིག་རྒྱག་གི་འདུག་ག་བ་ལས་ནི་ན་ས་ཆ་དེ་འོ་དེ་ས་ཆ་ཅིག་ལ་བརྗེ་བོ་རྒྱག་དགོས་འདུག་དེ་རེད་ཤག་ཨ་ནི་འདི་ག་འདི་ད་ཁྱོད་གནམ་གྲུ་དེ་ཉོ་ཡ་ནི་ གཏན་འཁེལ་ཡིན་ན་ད་འདི་གཉིས་འདོན་ནས་གཉིས་ཀྱི་ལ་དངོས་སུ་ཁྱད་པར་མེད་ཡོད་ཚོད་འདྲ་དེ་ས་ཆའི་རྗེས་སུ་ཡང་གཅིག་པ་རེད་ཤག་ཨ་ནི་ཆུ་ཚོད་མ་འདྲ་བ་གཅིག་རེད་དོ། འདིའི་སྒང་ལ་འགྲོ་སེ་ལེག་ཊི་གྱིས། ད་གར་བསྟན་དགོས་རེད་ལབ་ན་ནི་ཁོ་དེ་ཁྱོད་རང་གི་གནམ་གྲུ་དེ་ཨ་ནི་ཉོ་ཡིན་གནམ་གྲུ་འཛིན་བྱང་དེ་ཉོ་ཡིན་ན་ནི་ཝེབ་སའིཊ་འགྲོ་ནས་གོ་བི་བོ་ཟེར་དེ་མང་ཆེ་བ་བེད་སྤྱོད་གཏོང་རྒྱུ་འདིའི་སྒང་ལ་སོང་ད་གོང་ཁེ་པོ་རེད་ལབ་དགོས་རེད། གར་ལབ་ན་ཁོ་དེའི་སྒང་ལ་6270་རེད། ཨ་ནི་གཞན་པ་ཁེ་ཝི་ཟེར་དེའི་སྒང་ལ་འགྲོ་ན་ནི་7000་ཅིག་རེད། འོ་དེ་ཞིག་རེད། ད་ཁོ་གར་གཅིག་གོ་རེད་ནི་གནམ་གྲུ་གཅིག་བཙལ་ས་རེད། ཁྱོད་གནམ་གྲུ་དེ་ནི་ཝེབ་སའིཊ་འདིའི་སྒང་ལ་སོང་ན་གོང་ཁེ་པོ་རེད་ལབ་དགོས་རེད། ད་ཡང་དྲ་རྒྱ་གཞན་པ་ཅིག་ངོ་སྤྲོད་བྱེད་དགོས། དྲ་རྒྱ་དེ་ནམ་རྒྱུན་ང་ཚོ་གོ་གལ་གི་རེད། གོ་གལ་ཕ་ལའིཊ། འདི་ན་ནི་གོ་གལ་ཁོ་རང་གི་བཙལ་གོ་རེད། གོ་གལ་ཁོ་རང་གི་ནང་རེད། འདིའི་སྒང་ལ་འགྲོ། ཨ་ནི་ད་ལྟ་གི་ང་ཚོ་ལྡི་ལི་ནས་འགྲོ་ཆེད་ཀྱི་ཡིན་པ། ལྡི་ལི་ཆི། ཨ་ནི་སྦང་ལོར་ཆི། དེ་ནས་སྒྲིབ་པ་སྤྱིར་བསྟན་ནི་27་ལ་ང་ལོ་སར་ལ་འགྲོ་དགོས་ལ། ཨ་ནི་ཚུར་ལོག་ཡ་མ་རོ་བ་ད་ཕ་གཅིག་གོ་ཕར་ལམ་ཁ་གཅིག་གོ་རེད་ལ། དེ་ཅི་ཨ་ནི་སར་ཆི་ཆི། འདི་གཉིས་ཀྱི་དྲ་རྒྱ་འདི་གཉིས་ཀ་ནི་རྩ་ཐང་གཅིག་པ་རེད། ཁོ་རང་སྒང་ལ་ནི་དྲ་རྒྱ་ཁོ་རང་རང་གི་སྒང་ལ་ནི་དེ་གཏོགས་ཡ་དེ་ནི་གནམ་གྲུ་འཛིན་བྱང་གཏོགས་ཡ་དེ་ཡོད་མ་རེད། ཡིན་ནའང་ཁོ་དྲ་རྒྱ་གཞན་པ་སྒང་ལ་གནམ་གྲུ་འཛིན་བྱང་དེ་འདི་འདྲའི་གོང་ཁེ་བོ་འདུག་འདིའི་སྒང་ལ་འདི་འདྲའི་ཁེ་བོ་འདུག་ལབ་པ་འདི། འདི་ན་གོ་གལ་འདིའི་ནང་ལ་འོ་ཙི་གོང་ཁེ་བ་ཙམ་འདུག་འདི། 6820་ཐམ་པ་ཅིག་ཙམ་འདུག 6820་ཐམ་པ་དེ་ནི་ཡང་ཆུ་ཚོད་5་དང་སྐར་མ་50། ད་ངའི་གནམ་གྲུ་དེ་ཕལ་ཆེར་གཅིག་པ་རེད་འདུག་གནམ་གྲུ་གཅིག་པ་རེད། ཡིན་ནའང་ད་གིན་དེ་དང་ད་གཉིས་ཆ་ལ་ཡང་གོང་མ་འདྲ་ཁྱད་པར་འདུག་འདི་ལ་6000་ཅིག་རེད་འདུག་ད་གིན་དེ་ལ་ནི་6200་ཅིག་ཤོར་གི་འདུག་ཨ་ནི་དྲ་རྒྱ་དེ་ཚོ་ལ་ཨ་ནི་ཁྱད་པར་ཡོད་རེད། འདི་ཆི། ཨ་ནི་སེ་ལེག་ཊི་ཅིག་ད་གིན་དང་གཅིག་པ་རེད། ད་ཁོ་དྲ་རྒྱ་གང་སྒང་ལ་གོང་ཁེ་བོ་འདུག་ལབ་ན་ཨ་ནི་འདི་Book with Mylai ཟེར་དེ་དེའི་སྒང་ལ་འགྲོ་ན་ཨ་ནི་གོང་ཁེ་བོ་རེད་ལབ་གོ་རེད། ཨ་ནི་ཡང་དྲ་རྒྱ་ཞིག་ད་ཝི་གོ་ཟེར་གྱི་ཡོད་རེད། ཝི་གོ། ཝི་གོ་ཟེར་དེའི་སྒང་ལ་ཡང་གནམ་གྲུ་འཛིན་བྱང་ད་འདི་འགྲོ་སྟངས་གཅིག་པ་རེད། ལྡི་ལི་གྱི་ཨ་ནི་སྦང་ལོར་གྱི་འོ་ད་ལྟ་ཚང་མ་ཁོ་རྩ་བྱེད་འདུག་ནི། ད་རེས་27་གི་ནི་ཁོ་རྩ་བྱེད་འདུག་ད་ད་གིན་ང་ཚོ་གཞན་པ་དེ་ཚོ་རྩ་མཉམ་དུ་འགྲོ་བྱ་ར། དྲ་རྒྱ་འདི་ལ་མ་འགྲོ་གར་ཁྱད་པར་རེད་ལབ་ན་ནི། ནམ་རྒྱུན་འདི་སྒང་ལ་ནི་མཚམས་མཚམས་འདི་ཤར་བ་རེད། གར་ས་ནི། ཨ་རི་ག་ནི་ཌོ་ལར་ཤར་ཟླ་བ་རེད། ཨ་ནི་ང་ཚོ་རྒྱ་གར་ལུང་པ་ནང་ལ་ཡིན་ན་རྒྱ་གར་རེད། ད་ག་སོ་སོ་ལུང་པ་ག་བ་ཡིན་ན་དེ་རྒྱ་གར། རྒྱ་གར་དང་ཨ་ནི་ལུང་པ་ག་བ་ཡིན་ན་སོ་སོ་ལུང་པ་བདམས་ན་འགྲིག་གོ་ར། འདིའི་ནང་ལ་ཡང་ག་རེ་གོང་ཆུང་ཤོས་དེ་ཨེ་འགྲིག་གོ་ཅིག་རེད། ཨ་ལེ་ད་ད་གིན་གི་དེ་དང་ཆུ་ཚོད་དེ་ཙམ་འདྲ་གི་མི་འདུག་ད་ཞིག་དེ་ཆུ་ཚོད་19་དང་གཅིག་ནས་འཕུར་ཡིན་ད། དེ་ཆུ་ཚོད་18་ནས་གཅིག་ད་གོང་ཚོད་པ། འདི་འབྲིང་རེད་འདུག་ད་ངའི་གོ་གལ་གི་རྩ་རྒྱུ་དེ་གོང་ཁེ་ཤོས་ཡིན་སོང་། འདི་དེ་གཉིས་པ་འདྲ་བོ་རེད་ཟེར། དང་པོ་དེ་འདི་རེད་འདུག་སི་ཀེ་ལར་ཟེར་ཡ་འདི། སི་ཀེ་ནར་དོ་གོ་ན་ད་ཧ་གོ་མ་སོང་། ད་དེ་མང་དེ་ང་གཉིས་འདི་རེད་ཤག་ནི། འདི་འདྲ་བོ་ཡིན་ན་ཡང་ད་ག་རང་ཁོ་རང་འདི་སྒང་ལ་འགྲོ། ཡང་ཁོ་རང་ཨ་ནི་དྲ་རྒྱ་སྒང་ལ་སོང་གོང་ཁེ་བོ་རེད། གང་ག་བ་ནས་གཏོང་ན་གོང་ཁེ་བོ་རེད། ཆ་ཚང་བསྟན་ཡོང་གི་རེད། རྣམ་པ་ལྷན་རྒྱས་ཚོ་ད་ག་རང་རེད་ཤག་ཨ་ནི་ད་ང་ཚོ་ནམ་རྒྱུན་ང་ཚོ་ནི་གནམ་གྲུ་འཛིན་བྱང་གཏོགས་པ་ཡིན་ན་ནི་ཁྱོད་རང་ནི་གོ་བི་བོ་འདྲ་བོ་དང་ཨ་ནི་མེག་མའི་ཊི་རིབ་འདྲ་བོ་དང་དེ་རིགས་དེ་དྲ་རྒྱ་གཅིག་མ་ཞིག་བེད་སྤྱོད་བཏང་གི་མེད་པ་ཡིན་ན། ཨ་ནི་འདུག་སེ་ཅིག་བཙལ་དགོས་རེད། འདུག་སེ་ཅིག་བཙལ་ན་ཨ་ནི་ཁོ་རང་ག་ནི་ཝེབ་སའིཊ་ག་བ་གང་ལ་འགྲོ་ན་ཨ་ནི་གནམ་གྲུ་དེ་འདི་ག་ཚོད་གོང་ཁེ་བོ་ཡོད་ན་ཨ་ནི་ག་བ་ནས་གོང་ཁེ་བོ་རག་འདུག་དེ་ཆ་ཚང་བསྟན་ཡོང་གི་རེད། དེ་གི་ག་རེ་ལབ་ན་ཨ་ནི་ང་ཚོ་དཔེ་ཁྱད་པར་བ་རེད། མཚམས་མཚམས་ཁྱོད་ཨ་ནི་VIA་འདྲ་བོ་དང་དེ་འདྲ་གཅིག་གི་ལ་ཀ་ན་མ་ཞིག་གཏོགས་གི་མེད་ན་ཁྱོད་ཕལ་ཆེར་1000་འདྲ་བོ་དེ་འདྲའི་གཏོགས་གི་ཡོད་ན། ད་ལྟ་འདི་འདྲའི་ཚ་ན་ཕལ་ཆེར་6000་7000་དེ་འདྲའི་རག་ཡ་དེ་འདྲའི་ཡོད་རེད་པས། སྟོང་ཕྲག་ཁ་ཤས་ཀྱི་ཁྱད་པར་ཡོད་ཀྱི་འདུག་ལྷག་པར་དུ་ཕྱི་རྒྱལ་འདྲ་བོ་ཡིན་ན། ཕྱི་རྒྱལ་ཕེབས་ཡ་འདྲ་བོ་དེ་འདྲ་ཡིན་ན་དཔེ་འདི་སྒང་ལ་གནམ་གྲུ་འཛིན་བྱང་ཟ་ས་དེ་དཔེ་ཡག་པོ་རེད། ཨ་ནི་འདི་དེ་གཅིག་རེད་ཤག་དེ་མ་ཤེས་དམིགས་བསལ་གཞན་པ་མི་འདུག་ཨ་ནི་དེ་ད་ག་རང་རེད་ཤག་ཨ་ནི།